ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་རྒྱུན་རིང་པོ་ཅིག་རྗེས་ལ་རོ། ཨ་ནི་བརྙན་ཐུང་ཐུང་ཐུང་ཅིག་བཟོ་ཡས་ཀྱི་ནི་ཐབས་ཤེས་ཅིག་བྱེད་དགོས་བསམ་སོང་རོ། ཨ་ནི་ངའི་མིང་ལ་ཡ་པ་སངས་ལབ་ཀྱི་ཡོད། ཨ་ནི་ང་ཧྥ་རན་སི་ནང་གནས་སྡོད་བྱེད་མཁན་གྱི་བོད་མི་སྐྱབས་བཅོལ་ཅིག་ཡིན་རོ། ནམ་ཞག་རྒྱུན་དུ་ནས་ངེད་ཀྱི་བརྙན་ཐུང་ནང་ལ་ཡ་ཧྥ་རན་སི་གི་སྐྱབས་བཅོལ་གསར་པ་སླེབས་མཁན་དང་ད་ཧྥ་རན་སི་གི་ཤོག་གུ་འགྲོ་སྟངས་སྐོར་ལ་ཡ། ཨ་ནི་འདི་འདྲའི་བཤད་བསྡད་ཀྱི་ཡོད། ཨ་ནི་ཕན་ཐོགས་ཆེན་པོ་འདུག་ལབ་མཁན་མང་པོ་འདུག་རོ། འདི་ཡིན་དུས་ད་དུས་ཚོད་དང་རྐྱེན་པས་ཀྱི་རོ། ཟ་ཁང་ནང་ལོགས་ལས་ཀ་བྱེད་དུས་ནི་དུས་ཚོད་དེ་རག་ཁག་པོ་འདྲ་ཞིག་འདུག་ད་དེ་རིང་ཡང་བརྙན་ཐུང་ཅིག་བཟོ་ཡས་ཀྱི་འདོད་པ་འདྲ་ཞིག་སླེབས་སོང་རོ། ཨ་ནི་ངའི་ཡུ་ཊུབ་ཆེ་ནལ་གྱི་མིང་ལ་ཡ་བསྟན་རྣམ་ཨ་ནི་2016་རེད། ཨ་ནི་ཁྱེད་རང་ཚོ་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་སབ་སི་ཀ་རའིབ་ཨ་ནི་ཤེར་ཀོ་མེན་ཊི་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡས་ཡིན། ད་ཡང་ཁ་ཤས་ཀྱིས་བོད་སྐད་གཙང་མ་རྒྱག་ཡས་གལ་ཆེན་པོ་རེད་དེ་འདྲ་ལབ་མཁན་དེ་འདྲ་འདུག་རོ། ད་བོད་སྐད་གཙང་མ་རྒྱག་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡོད་རོ། ཨ་ནི་ད་ང་རང་བོད་སྐད་གཙང་མ་ག་ལ་གང་འཚམ་ཡོད་དེ་འདྲ་བསམ་གྱི་འདུག་འདི་འདྲ་རེད། གཙོ་བོ་ད་ཧྥ་རན་སི་ནང་ལོགས་ལ་ཡ་ནི་ད་ངེད་ཀྱི་ད་གུ་རུབ་ཆེཊ་ཅིག་བཙུགས་བཞག་ཡོད་རོ། Helpline Dublin Procedure། ད་འདི་གོང་ལ་ཡ་ངེད་ཀྱི་བརྙན་ཐུང་མང་པོ་ནང་ལ་ནི་ཌུབ་ལང་པོ་རོ་སི་ཇར་ལབ་ན་ག་རེ་ཡིན་མེད་ད་དེ་འདྲའི་སྒང་ལ་འགྲེལ་བཤད་མང་པོ་རྒྱག་བཞག་ཡོད་རོ། ཡིན་ནའི་གི་ད་ལྟ་ཆ་ལ་གི་ད་བོད་པ་ད་རྒྱ་གར་བལ་ཡུལ་ད་ག་ནས་སླེབས་ཀྱི་ཡོད་ན་རོ། མང་པོ་ཅིག་ལ་ཡ་པོ་རོ་སི་ཇར་ཌུབ་ལང་ཆགས་བྱས་ནི་དཀའ་ངལ་འཕྲད་བསྡད་རྒྱུ་དེ་འདྲའི་མང་པོ་ཞིག་འདུག་རོ། འདི་ཡིན་དུས་ཀ་ནས་ད་དང་པོ་གསར་པ་སུ་སླེབས་པ་ཡིན་ནའི་གི་སྐྱབས་བཅོལ་མ་ཞུས་སྔོན་ལ་ཡ་ཨ་ནི་གནས་ཚུལ་གོ་རྟོགས་ད་ལེན་དགོས་ཡ་ལབ་དགོས་རོ། གནས་ཚུལ་འདི་ཚོ་ད་སོ་སོ་གི་ག་བ་ལ་སྐྱབས་བཅོལ་ཞུས་ན་ཡག་ག་འདུག་ག་འདྲས་འདུག་འདི་ཚོ་ཧ་གོ་ཡ་དེ་ཏིས་གལ་ཆེན་པོ་རེད་བསམ་གི་འདུག་རོ། ཨ་ནི་གནམ་ཐང་ད་ག་བ་བབས་ཡིན་ནའི་རོ། འཇར་མ་ནི། ཨོ་སི་ཀྲི་ཡ། སི་པེན། པོ་ལན་ག་བ་བབས་ཡིན་ནའི་གི་ཁྱེད་རང་མཛུ་གུ་ད་ཕིང་གར་པྲིན་ཊི་རོ། གནམ་ཐང་ལ་ཡ། མཛུ་གུ་ལག་པ་ཡག་ག་རྒྱག་སོས། སྡུག་ག་གི་རྒྱག་སོས། མཛུ་གུ་ག་ཚོད་རྒྱག་སོས། འདི་འདྲའི་གི་གནས་སྟངས་ལ་ལྟ་བྱེད་རོ། ཡང་སྡེ་བ་ལ་སྐྱབས་བཅོལ་ཞུ་ས་ཁག་ཁག་འདྲ་བོ་ཅིག་ཡོད་རེད་ད། འདི་ཡིན་དུས་ཀ་ནས་འདི་ཚོ་ཚང་མ་སོ་སོ་གི་གནས་ཚུལ་ནི་མཁོ་སྒྲུབ་བྱེད་ལ་རོ། འདི་ཚོ་དཔེ་གལ་ཆེན་པོ་རེད། འདི་འདྲའི་ཧ་མ་གོ་བྱས་སྐྱབས་བཅོལ་ཞུ་བ་ཡིན་ན་ཨ་ནི་ཁྱེད་རང་ཚོ་དཀའ་ངལ་འཕྲད་ན་པོ་རོ་སི་ཇར་ཌུབ་ལང་ལབ་ཡ་འདི་ཆགས་པ་ཡིན་ན་སོ་སོ་གི་ད་གཟུགས་པོ་ལ་དཀའ་ངལ། སེམས་པ་ལ་དཀའ་ངལ་རོ། འདི་ནང་བཞིན་ཁྱེད་རང་ད་ཕན་པ་ཕ་མ་སྤུན་ཀྱག་ད་རྒྱ་གར་བལ་ཡུལ་ག་བ་ཡོད་ན་འདི་ཚོ་ལ་དཀའ་ངལ། དཀའ་ངལ་དཔེ་ཆེན་པོ་རེད་དོ། ང་རང་ཡིན་ན་གི་འདི་པོ་རོ་སི་ཇར་ཌུབ་ལང་ལ་ཡ་སླེབས་རྒྱུ་བྱས། ཨ་ནི་འདི་འདྲའི་ཡིན་དུས་ག་ལ། སྔོན་མ་གུ་རུབ་ཆེཊ་འདྲ་མ་འདྲ་ཡོད་རེད། དེ་ཚོ་ནང་ལོགས་ལ་ཡ་པོ་རོ་སི་ཇར་ཌུབ་ལང་སྐོར་ལ་སྐད་ཆ་དྲིས་ན་ལན་རྒྱག་མཁན་མང་ཆེ་འདྲ་བོ་དེ་ང་ཆགས་ཀྱི་འདུག་རོ། འདི་ཡིན་དུས་ངེད་ཀྱི་པོ་རོ་སི་ཇར་ཌུབ་ལང་ཆེད་དུ་ལ་ཡ་ཨ་ནི་གུ་རུབ་ཆེཊ་ལབ་ཀྱི་རོ། ཝ་ཊི་སེབ་གུ་རུབ་ཆེཊ་ཁག་ཁག་ཅིག་བཟོས་ཡིན་པ། འོ་འདི་འདྲ་རེད། ནི་ཁྱེད་རང་ཚོ་ད་ལྟ་ཆ་ལ་རོ་ད་སྐྱབས་བཅོལ་ཞུ་ག་སླེབས་པ་ཡིན་ན་ཧྥ་རན་སི་ནང་ལོགས་ལ་རོ། པི་རི་ཕེག་ཅར་ཡག་ཤོས་འདྲ་བོ་འདི་ད་ངས་འདུག་ལྟ་ན་ད་མཛུ་གུ་གི་མཛུབ་ཐེལ་ལ་ཏིས་ཅིག་ནི་རག་ལས་ཀྱི་འདུག་ད་གནམ་ཐང་ག་བ་ལ་མཛུབ་ཐེལ་ག་ཚོད་ག་ཚོད་སྤྲད་ཡིན་ལབ་ཡ་ཅོར་བ། ད་ཉེ་ཆར་རང་ད་པོ་ལན་ལ་རྒྱ་གར་པཱ་སི་པོར་ཊི་ལ་སླེབས་རྒྱུ་བྱས། འདི་ནང་བཞིན་འཇར་མ་ནི་བརྒྱུད་བྱས་རྒྱ་གར་པཱ་སི་པོར་ཊི་ལ་སླེབས་རྒྱུ་འདི་འདྲ་ཡིན་པ་ཡིན་ན་རོ། ད་ལག་པ་ལེཕ་ཊི་དང་རའིཊ་ག་རེ་གི་མཛུ་གུ་གསུམ་བཞི་ལྔ་གི་མཛུབ་ཐེལ་སྤྲད་ཡོད་པ་ཡིན་ན། ཨ་ནི་མུ་ལང་ལ་སྐྱབས་བཅོལ་ཞུ་བ་ཡིན་ན་ཨ་ནི་ཐར་མཁན་མང་པོ་ཞིག་འདུག་རོ། ད་ཕྱིས་སུ་དེང་སང་ཆ་ལ་ཀིར་ཏལ་ལ་ཡ་ཨ་ནི་སྐྱབས་བཅོལ་ཞུས་བྱས་རོ། ད་ཌུབ་ལང་ཐོན་མཁན་དཔེ་མང་པོ་འདུག་ཡང་མི་ཁ་ཤས་འདྲ་ཡོད་རེད། ད་རྒྱ་གར་རང་ནས་རོ་བི་ཛ་ཞུ་བའི་སྐབས་ལ་VFS་ལ་ཡ་མཛུབ་ཐེལ་སྤྲད་ཡིན། འདི་མ་གཏོགས་གནམ་ཐང་ཡུ་རོབ་ནང་ལོགས་ལ་ག་བ་ག་ས་ལ་མཛུབ་ཐེལ་སྤྲད་མེད། ཡིན་ནའི་གི་ཌུབ་ལང་ཐོན་སོང་ལབ་མཁན་དེ་འདྲ་ཡོད་རེད་དོ། འདི་ད་མང་ཆེ་ད་སྔོན་མ་ཡིན་ན་ཀིར་ཏལ་ལ་འོ་འདི་ཐོན་གྱི་མ་རེད། ད་དེང་སང་ཀིར་ཏལ་ལ་རེ་གཅིག་རེ་གཉིས་འོ་འདི་ཐོན་གྱི་འདུག་ལབ་ཀྱི་འདུག་རོ། དེ་འདྲའི་འགྲོ་རེད་ཤག་ཨ་ནི་སར་ཇི་ལ་རོ། གལ་སྲིད་ཁྱེད་རང་ཚོ་ཡུ་རོབ་ནང་ལོགས་གནམ་ཐང་ལ་མཛུབ་ཐེལ་ཅིག་སྤྲད་མེད་པ་ཡིན་ནའི་གི་ཁྱེད་རང་རྒྱ་གར་VFS་ལ་བི་ཛ་ཞུ་དུས་མཛུབ་ཐེལ་སྤྲད་ཡོད་པ་ཡིན་ན་འདི་སར་ཇི་ལ་ཐོན་ཡས་ཡིན་པར་འདུག་འདི་འགྲོ་ཡ་ཡོད་མ་རེད་ད། ནི་ང་རང་འདྲ་བོ་ཆ་བཞག་ན་ད་ཌུབ་ལང་པོ་རོ་སི་ཇར་རེད་རོ། ནང་ལོགས་ལ་ཡ་སྐད་ཆ་མང་པོ་ཉན་བསྡད་རོ། འདི་ནང་བཞིན་གྱི་མི་སྒེར་ལ་ཡ་འབྲེལ་བ་བྱེད་མཁན་མང་པོ་སླེབས་དུས་ག་ལ། ཨ་ནི་སྔོན་མ་བུ་མོ་གཉིས་རོ། རྒྱ་གར་ནས་ཡ་ད་ལོ་གཉིས་སྔོན་གྱི་སྐད་ཆ་རེད། རྒྱ་གར་ནས་ཡ་བཏང་མཁན་འདི་མི་གཅིག་གིས་བཏང་རེད་ས། དེ་སླེབས་དུས་རོ་གཅིག་འདི་བསྡད་ས་ཉལ་ས་འདི་སར་ཇི་པི་རི་ཕེག་ཅར་ཉེ་འགྲམ་ལ་འཁེལ་འདུག་ཨ་ནི་གཅིག་གི་ཀིར་ཐལ་སྡེ་བ་ཅིག་ལ་འཁེལ་ཡིན་ཟེར། ཡིན་ནའི་ཁོ་རང་གཉིས་ད་གནམ་གྲུ་ནང་ལ་ཡོང་དུས་ཕོན་ནམ་བར་ཕར་ཚུར་ཨེགས་ཆེན་ཇི་བྱས་ཝ་ཊི་སེབ་ཡོད་རོ། དེ་ཚོ་ཕར་ཚུར་འབྲེལ་བ་བཟོས་བཞག་ཡིན་ཟེར། སྤྱིར་བཏང་ད་ངོ་ཤེས་མ་རོ་མེད། དེ་སླེབས་དུས་བུ་མོ་གཅིག་གིས་སར་ཇི་ལ་སྐྱབས་བཅོལ་ཞུས་དུས་ཌུབ་ལང་ཆགས་འདུག་རྒྱ་གར་ནས་སླེབས་རྒྱུ་ཡིན་པ། རྒྱ་གར་གྱི་པཱ་སི་པོར་ཊི་སླེབས་རྒྱུ་ཡིན་པ་ཚང་མ་ཐོན་གྱི་འདུག་ལབ་ཟེར་རོ། ཨ་ནི་ཀིར་ཐལ་ལ་ཡ་ཞུ་རྒྱུ་དེ་ནོར་མལ་ཆགས་འདུག་འོ་འདི་འདྲས་ཀྱི་ཁྱད་པར་ཡོད་རེད་དོ། ཡང་བོད་པ་ཕྲུ་གུ་གསུམ་རོ། ཨ་ནི་རྒྱ་གར་ནས་ཡ་ཡང་བཏང་མཁན་གཅིག་གིས་བཏང་བྱས་མཉམ་དུ་སླེབས། ཡང་ཀིར་ཐལ་ལ་སྐྱབས་བཅོལ་ཞུས་འདུག་ ཞུ་དུས་ག་ལ་གཉིས་ཀྱི་རོ་ཡང་མིང་དང་སྐྱེས་ལོ་སྐྱེས་ཚེས་འགྱུར་བ་བཏང་བཞག་གཅིག་གི་རོ་མིང་དང་སྐྱེས་ལོ་སྐྱེས་ཚེས་འགྱུར་བ་བཏང་མེད་དུས། ཨ་ནི་སྒྲུབ་ལངས་ཆགས་སོང་ལབ་ཀྱི་ཡོད་རེད། ད་ཁོ་གི་རོ། ཁོ་ཡི་ག་ལབ་ཀྱི་ཡོད་རེད་ལབ་ན། ཨ་ནི་སྐྱེས་ལོ་སྐྱེས་ཚེས་དང་མིང་འགྱུར་བ་བཏང་བ་ཡིན་ན་སྒྲུབ་ལངས་མ་ཆགས་ཡ་གི་ཡང་རེ་བ་ཅིག་ཡོད་ས་རེད་ད་ལབ་ཀྱི་ཡོད་རེད་དོ། འོ་འདི་འདྲ་བོ་རེད། གལ་སྲིད་ཁྱེད་རང་རོ་མིང་དང་སྐྱེས་ལོ་སྐྱེས་ཚེས་འགྱུར་བ་བཏང་བྱས་ཨ་ནི་པྲོ་སི་ཇར་སྒྲུབ་ལངས་ཆགས་པ་ཡིན་ན་རོ། ད་ཁྱེད་རང་ཡུ་རོབ་ག་བ་ལ་བབས་བྱས་ཚུར་འཛུལ་ཡོད་པ་ཡིན་ན་ཧྥ་རན་སི་ལ་རོ། ཁྱེད་རང་གི་མིང་དང་སྐྱེས་ལོ་སྐྱེས་ཚེས་འདི་ད་བི་ཛ་འདི་གི་གཞི་བཟུང་ཡ་མཐུན་གྱི་མ་རོ། མ་མཐུན་དུས་རོ་ཨ་ནི་ཁྱེད་རང་གི་ད་ཕ་གི་ལ་ཡ་ཡུ་རོབ་ག་བ་ལ་བབས་ཡོད་ནས་གི། དེ་ལ་ཁོང་ཚོ་གིས་ད་ཁྱེད་རང་ལུང་པ་འདི་ནས་མི་འདི་འདྲ་ཅིག་ང་ཚོ་ལུང་པ་སླེབས་ཤག་ལབ་ནས་ཨིན་ཀུའི་རི་བྱེད་ཀྱི་རོ། བྱེད་དུས་ཁྱེད་རང་གི་མིང་དང་སྐྱེས་ལོ་སྐྱེས་ཚེས་འདི་མ་རྙེད་བྱས་རོ། ཡང་ཁྱེད་རང་པྲོ་སི་ཇར་སྒྲུབ་ལངས་ལ་ཡ་རྒྱུན་རིང་པོ་ལྷག་ཡ་གི་ཨ་ནི་ཉེན་ཁ་འདི་ཤུགས་ཆེན་པོ་རེད་ད། འོ་འདི་དུས་མིང་དང་ངེད་ཀྱི་བསམ་ཚུལ་ད་ལྟ་འདི་རོ། མིང་དང་སྐྱེས་ལོ་སྐྱེས་ཚེས་འགྱུར་བ་མ་བཏང་ན་ཡག་ག་ཡོད་རེད་བསམ་གྱི་འདུག་འོ་འདི་འདྲ་བོ་རེད། ཨ་ནི་ད་འདི་སྐད་ཆ་མང་པོ་ཞིག་འདུག་རོ། ད་ཁ་ཤས་རོ་སྒྲུབ་ལངས་ཆགས་བྱས་ད་ཁྱེད་རང་ཟླ་བ་གསུམ་བཞི་ནས་རོ་གཉིས་པ་གསུམ་པ་བཞི་པ་དེ་བ་ལ་ཁ་མཆུ་རྒྱབ་ལབ་ཡ་འདྲ་བོ་དང་ཨ་ནི་འདི་མེད་ན་ཁྱེད་རང་ལོག་དགོས་རེད་ལབ་ཡ་ད་འདི་འདྲས་ཀྱི་གནས་སྟངས་ཤིག་སླེབས་ཀྱི་རེད། དེང་སང་ཆ་ལ་རོ་ཁྲིམས་རྩོད་པ་སུ་ཡིན་ནའི་གི་ཁ་མཆུ་རྒྱབ་ནས་ཐོབ་ཡ་ཡོད་མ་རེད་ལབ་ཀྱི་འདུག་ལབ་ཟེར་རོ། ཨ་ནི་ཁྱེད་རང་ད་ཁ་མཆུ་རྒྱབ་མ་རྒྱབ་འདི་སོ་སོ་ལག་པ་ལ་རག་ལས་རེད་རོ། ཨ་ནི་ཁྱེད་རང་ད་ཡུ་རོབ་ལུང་པ་ཅིག་ལ་ཕར་ལོག་ཡ་གཏན་འཁེལ་བ་ཡིན་ན། ད་འགྲོ་མ་འགྲོ་འདི་སོ་སོ་ལག་པ་རོ། ཁ་ཤས་ཕར་ཕྱིན་བྱས་རོ། ཨ་ནི་འཇར་མ་ནི་སི་པེན་ལ་ཕར་ཕྱིན་ཚུར་སླེབས་བྱས་ཡང་བསྐྱར་སྐྱབས་བཅོལ་ཞུས། ཨ་ནི་འདི་ནས་ཡང་ག་ལེ་ག་ལེ་པྲོ་སི་ཇར་ནོར་མལ་ཆགས་མཁན་ཡོད་རེད་དོ། ད་ལྟ་སྤུ་གུ་གཅིག་རོ་ཉེ་ཆར་ཨ་ནི་སར་ཇི་ལ་ཡ་སྐྱབས་བཅོལ་ཞུས་ནས་ཕར་འཇར་མ་ནི་ལ་ལོག་དེ་ནས་ཡང་ཚུར་སླེབས་ནས་ཡང་བསྐྱར་སར་ཇི་ལ་ཞུས་རོ། ཡང་བསྐྱར་འཇར་མ་ནི་ལ་ལོག་གསུམ་པ་འདི་ཁོ་ཀིར་ཐལ་ལ་ཞུས་འདུག་ཀིར་ཐལ་གྱི་ཡང་བསྐྱར་ལོག་ཡ་རང་རེད་ཤག་ས། ཁོ་ལ་སི་མཱད་ལ་ཕྱིན་བྱས་ནི་སྐྱབས་བཅོལ་ཁ་ས་སྐད་ཆ་ཁྲིམས་དང་དེ་འདྲའི་སྒང་ལ་སྐད་ཆ་དྲིས་དུས་ཁྲིམས་ཐུབ་མ་ཐུབ་ཡོད་མ་རེད། ད་ཁྱེད་རང་ཟླ་བ་18་སྒུག་ན་ཡག་གི་རེད་ལབ་ཀྱི་འདུག་ས། ནི་ཁོ་ཟླ་བ་18་སྒུག་བསྡད་རེད་དོ། ད་མི་ཁ་ཤས་ཀྱིས་ཡང་གནས་ཚུལ་འདི་ཏིས་ནོར་གྱི་ཡོད་ཟེར། ཁྱེད་རང་ཡུ་རོབ་ག་བ་ལ་ལོག་པ་ཡིན་ནའི་འཇར་མ་ནི་སི་པེན་སུད་སི་ག་བ་ལོག་པ་ཡིན་ནའི་གི་ཚུར་སླེབས་ཚར་ན། ཨ་ནི་དུས་ཚོད་འཕྲོ་བརླག་མ་བཏང་བྱས་རོ་ལམ་སང་སྐྱབས་བཅོལ་ཞུས་ན་འགྲིག་གི་རེད་ད། ཁ་ཤས་ཡང་འདི་བསྡད་བསྡད་མཁན་དེ་འདྲའི་འདུག་བསྡད་བསྡད་པ་ཡིན་ན་དུས་ཚོད་འཕྲོ་བརླག་འགྲོ་གི་རེད། ཁྱོད་རང་བསྡད་བསྡད་བྱས་ཉི་མ་མང་པོ་བསྡད་ནི་རོ་ཡང་ཕར་སྐྱབས་བཅོལ་ཞུས་པའི་སྐབས་ལ་ང་ཏ་རིག་ད་དེ་རིང་ཏ་རིག་20་འདྲ་བོ་19 20་ཡིན་ན། ཁྱོད་ཏ་རིག་9་10་ལ་སླེབས་ཡིན་ད་དེ་རིང་སྐྱབས་བཅོལ་ཞུ་གི་ཡོད་ལབ་ན་འདི་བར་ལ་ཡང་ཁྱོད་ག་པར་བསྡད་ཡིན་ལབ་ནས་ཡང་ཁོང་ཚོ་གིས་རྩད་གཅོད་བྱེད་བྱས་རོ། ཡང་དཀའ་ངལ་འཕྲད་མཁན་དེ་འདྲའི་བྱུང་ཡོད་རེད། འདི་ཡིན་དུས་སྡེ་བ་སླེབས་བྱས་ཉི་མ་7་10་བསྡད་པ་ཡིན་ནའི་གི་རོ། སླེབས་ཡས་ཀྱི་ཏ་རིག་ཚེས་གྲངས་འདི་སྐྱབས་བཅོལ་ཞུས་པའི་གི་ཉི་མ་གཅིག་སྔོན་སྡེ་བ་ལ་ཡ་ལབ་བཞག་ན་ཏིས་ཅིག་ཡག་པོ་རེད་བསམ་གི་འདུག་དོ། ཨ་ནི་ངེད་ཀྱི་ནམ་ཞག་རྒྱུན་དུ་ནས་རོ། སྒྲུབ་ལངས་ཆགས་པ་ཡིན་ན་པེ་རིས་ཕྱི་ལོགས་ལ་ཡ་འགྲོ་རྒྱུ་ཡོད་མ་རེད། ནང་ལོགས་ལ་བསྡད་དགོས་རེད་ལབ་ཡ་དེ་ད་ལབ་བསྡད་དགོས་རོ། ཕྱི་ལོགས་ལ་ཕྱིན་པ་ཡིན་ན་99%་ལ་རོ་དཀའ་ངལ་འཕྲད་ཀྱི་ཡོད་རེད་ད་མང་ཆེ་ལ། ད་དེང་སང་ཆ་ལ་རོ་ད་ནང་ལོགས་བསྡད་པ་ཡིན་ནའི་གི་མང་ཆེ་ལ་ཕར་ད་ཕར་ལོག་མཁན་འདྲ་བོ་བྱེད་འདུག་ད་རོ་སྒྲུབ་ལངས་ཆགས་པ་ཡིན་ན། ཡིན་ནའི་གི་ད་ནང་ལོགས་བསྡད་པ་ཡིན་ན་ག་རེ་ཡོད་རེད་ལབ་ན་རོ། ནང་ལོགས་བསྡད་པ་ཡིན་ན་བོད་པ་མང་ང་བོད་པ་འཛོམས་འཛོམས་ཐག་ཐག་བྱེད་ས་བསྡད་ལ་བྱེད་རོ། ཨ་ནི་འདི་ནང་བཞིན་གྱི་ཨ་ནི་ཧྥ་རེན་ཆི་སྦྱང་ས་ཡིན་ནའི་གི་མང་ང་ཤོག་གུ་རོགས་པ་བྱེད་མཁན་ཡིན་ནའི་གི་བོད་པ་ནང་ལོགས་དང་བྱེད་བྱེད་ཚོགས་པ་ཁག་དང་བྱེད་བྱེད་རོ་ལམ་སྟོན་བྱེད་མཁན་མང་ང་ཚང་མ་མང་ང་ཡོད། གལ་སྲིད་ཁྱོད་རང་ཟླ་བ་18་སྒུག་དགོས་དེ་འདྲ་ཆགས་པ་ཡིན་ན། ཁྱོད་རང་ཕྱི་ལོགས་ལ་གཅིག་བཏང་ཚར་ན་རོ། ཟླ་བ་18་ཕྱི་ལོགས་ལ་ཕྱིན་བྱས་ད་ཁྱོད་རང་ཟླ་བ་18་སྒུག་དགོས་ཆགས་ན། ཟླ་བ་18་རྗེས་ལ་ཡ་ཕྱི་ལོགས་ཀྱི་སྔོན་མ་ག་པར་བཏང་ཡོད་ནའི་གི་དེ་ག་རང་ལ་ཡ་སྐྱབས་བཅོལ་ཞུ་དགོས་ཆགས་ཀྱི་རེད་དོ། ནང་ལོགས་བསྡད་པ་ཡིན་ན་ཁྱེད་རང་ཀིར་ཐལ་ནས་ཡ་ཟླ་བ་18་སྒུག་པ་ཡིན་ན་གཞུག་མ་ཀིར་ཐལ་རང་ལ་ཡ་ཟླ་བ་18་ཨ་ནི་རྗེས་ལ་སྐྱབས་བཅོལ་ལྷོད་ལྷོད་བྱས་ནས་ཞུ་ཡ་ཡོད་རེད། ཟླ་བ་18་རྗེས་ལ་ཨ་ནི་བརྒྱ་ཆ་100་ནས་100་ནོར་མལ་རག་གི་ཡོད་རེད་ད། ད་ང་འདྲ་བོ་ཆ་བཞག་ན་ད་ཀིར་ཐལ་གྱི་ཟླ་བ་18་རྗེས་ཀྱི་ག་འདྲ་ཞུ་དགོས་ཡོད་མེད་ཀྱི་ཉམས་མྱོང་འདི་ཡོད་རེད་བ། འདི་ནང་བཞིན་སར་ཇི་ལ་ཡ་ཡང་ངའི་རོགས་པ་ཅིག་ཟླ་བ་18་ཆགས་བྱས་ཞུས་ནས་ཁོ་རང་གིས་མི་མང་པོ་ལ་ལམ་སྟོན་བྱས་ཡོད་རེད་བ། འདི་ནང་བཞིན་གྱི་ཡང་ད་ག་རེ་ཟ་པི་རི་ཕེག་ཅར་ག་རེ་ཟ། ཨི་བྷི་རི་ཀུ་ཀུན། ཨི་བྷི་རི་ཀུ་ཀུན་ལ་ཡང་ཉེ་ཆར་མི་གཅིག་ཟླ་བ་18་ཆགས་ནས་སྐྱབས་བཅོལ་ཞུས་ཡོད་རེད་བ། ཁོ་རང་གིས་ཡང་འགྲོ་སྟངས་བསྡད་སྟངས་མང་པོ་ཅིག་ཡང་ཤེས་ཀྱི་ཡོད་ལབ་ཡ་ཅིག་ཡོད་རེད། ད་མི་ལ་ལབ་ཀྱི་ཡིན་ཟེར་བ། ཁྱེད་རང་ལམ་སྟོན་དེ་འདྲའི་དགོས་ཀྱི་འདུག་ན་ང་ལ་ལབ་རོགས་གྱིས་ལབ་ཀྱི་འདུག་རེད་བ། འོ་འདི་འདྲ་རེད། སྤྱིར་བཏང་ཟླ་བ་18་ཚང་བའི་རྗེས་ལ་ཁྱེད་རང་རོ་སྐྱབས་བཅོལ་ཞུས་པ་ཡིན་ན། ཕོན་བཏང་ས་དེ་ལ་ཁ་ཐུག་ཕོན་བཏང་ད་རོ། ཁྱེད་རང་ཟླ་བ་18་ཚང་བ་དང་གནས་ཚུལ་ཚང་མ་ཁོང་ཚོ་ལ་བཤད་ད་རོ། ཁོང་ཚོ་གིས་ཚང་མ་འགྲེལ་བཤད་རྒྱག་འོང་གི་རེད། ཟླ་བ་18་ཚང་བའི་རྗེས་ལ་ག་འདྲ་ག་འདྲ་བྱེད་དགོས་ཡོད་མེད་རོ། དེ་ནང་བཞིན་གྱི་ད་ང་ཚོ་ཉམས་མྱོང་ཡོད་རྒྱུ་མི་གི་གཞི་བཟུང་ཕྱིན་པ་ཡིན་ནའི་འགྲིག་འགྲིག་གི་རེད་ད་རོ། འོ་འདི་འདྲ་རེད། ཨ་ནི་ད་པེ་རིས་ནང་ལོགས་ལ་རོ། ད་ལྟ་སློབ་གྲྭ་ཞིག་འདུག་ད་ལྟ་འདི་ནང་ལོགས་ལ་བོད་པ་ལྔ་དྲུག་ཙམ་ཞིག་མི་འདུག་ས། མི་རིགས་གཞན་པ་མང་པོ་འདུག་ལབ་ཟེར་རོ། འདི་སློབ་གྲྭ་འདི་ཁ་བྱང་འདི་ངས་འདིར་བཞག་ཡ་ཡིན་ད་རོ། ཨ་ནི་ཁ་བྱང་འདི་ལ་ཕྱིན་པ་ཡིན་ན་རོ། ཡིག་ཆ་སྒང་ལ་རོགས་པ་བྱེད་ཀྱི་འདུག་ཟེར་རོ། སློབ་གྲྭ་འདི་ལ་གལ་སྲིད་ཁྱོད་རང་ཚུད་པ་ཡིན་ན། ད་ཨིལ་ཏེ་ཧྥ་རན་སི་ནང་ལོགས་ཀྱི་ནེ་བི་གོ་གི་རོ་སི་ཨེམ་ཡུ་མེད་པའི་ཐོག་ནས་ཁོང་ཚོས་ཧྥི་རི་བཟོས་འདུག་ས། འོ་འདི་ཡག་པོ་མཐོང་སོང་། ཨ་ནི་ངས་བོད་པ་དེ་ཚོ་མང་ཙམ་དེ་ལ་མཉམ་ཞུགས་བྱེད་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ལྟ་ངེད་ཀྱི་ངོ་ཤེས་པ་ཅིག་དེ་འགྲོ་བསྡད་ཤག་ཁོ་རང་ད་པྲོ་སི་ཇར་སྒྲུབ་ལངས་བྱས། ཁོ་རང་ལ་ཡ་ཁོ་ཚོ་གི་སྒྲུབ་ལངས་ནས་ནོར་མལ་ཆགས་ཀྱི་རེད་ལབ་བྱས་སློབ་གྲྭ་ད་ག་རང་གི་ཡ་སཔ་པོར་ཊིང་ལེ་ཊར་དེ་འདྲས་བྲིས་ནས་སྤྲད་ཤག་དེ་ནང་བཞིན་ནེ་བི་གོ་གིས་ཧྥི་རི་བཟོས་ཤག་སླེབས་ནས་ཟླ་བ་གཉིས་གསུམ་གཉིས་ཙམ་གསུམ་ཙམ་ཞིག་འགྲོ་གི་ཡོད་མ་རེད་རོ། འོ་འདི་དུས་ད་ཁ་བྱང་འདི་ངས་དེ་བཞག་ཡ་ཡིན། བོད་པ་ཚང་མ་སློབ་གྲྭ་དེ་ལ་ཇོན་བྱེད་ཐུབ་ན་ཡག་པོ་འདུག་གལ་སྲིད་ཁྱེད་རང་ཚོ་ཟླ་བ་18་སྒུག་བསྡད་ཡ་དེ་འདྲས་ཀྱི་གནས་སྟངས་ཆགས་ཡོད་ན་རོ། ཨ་ནི་ཧྥ་རན་སི་སྐད་འདི་ཡག་འདི་བར་ལ་དུས་ཚོད་འདི་བར་ལ་འཕྲོ་བརླག་མ་བཏང་ཅིག་སྦྱང་བ་ཡིན་ན། མ་འོངས་པ་ཁྱེད་རང་ཚོ་ཨོ་ཕི་སློབ་གྲྭ་འགྲོ་བའི་སྐབས་ལ་རོ། ཨ་ནི་ལམ་སང་ཡིག་རྒྱུགས་འཕྲོད་པ་ཡིན་ན་ཨ་ནི་སློབ་གྲྭ་འགྲོ་མ་དགོས་པ་བྱས། ཨ་ནི་ཕོར་མ་ཤིན་སི་ཝིག་ལབ་རོ། དེ་ཚོ་ཉི་མ་བཞི་ཁ་ཐུག་འགྲོ་ན་ཨ་ནི་དུས་ཚོད་འཕྲོ་བརླག་མེད་པའི་ཐོག་ནས་ཨ་ནི་སྐད་ཡིག་གནས་ཚད་ཡར་རྒྱས་བཏང་དགོས་ཀྱི་འདུག་ན་ནི་ཡར་རྒྱས་བཏང་ཡ་ཡོད་རོ། ཨ་ནི་ཧྥ་རན་སི་ཐ་ཝའི་ལ་ཡ་ཨོན་སི་ཀྲི་བྱས། ཨ་ནི་འདི་ནས་སྐད་ཡིག་ཡར་འདོད་པའི་ཨང་འདྲ་མ་འདྲ་འགྲོ་ཡ་རེད། འོ་འདི་འདྲ་བོ་རེད། འདི་ཡིན་དུས་ཟླ་བ་18་སྒུག་བསྡད་ཀྱི་ཡོད་ན་དུས་ཚོད་འཕྲོ་བརླག་མ་བཏང་། ཨ་ནི་ད་ལྟ་ཆ་ལ་མང་ཆེ་གུང་སེང་རེད་ད་རོ། ཡིན་ནའི་ཡང་ད་སློབ་གྲྭ་འདི་མུ་མཐུད་ནས་འགྲོ་བསྡད་འདུག་ས། ཨ་ནི་ཕྱི་ཟླ་དགུ་པ་ནང་ལ་ད་སློབ་གྲྭ་མང་པོ་ཅིག་སྒོ་ཕྱེ་གི་རེད་བ། ཨ་ནི་ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་མ་བཏང་བྱས་ཨ་ནི་འགྲོ་ཡ་འདི་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། མཉམ་དུ་ལ་ད་ངེད་ཀྱིས་འདི་གཅིག་ལབ་དགོས་བསམ་སོང་། ད་ང་ཚོ་ད་ངས་ཁ་སང་འདི་ལ་མི་མང་པོ་ཅིག་ད་སེམས་ཁམས་ཀྱི་ཐོག་ནས་ཡ་དཀའ་ངལ་འཕྲད་རྒྱུ་ཨ་ནི་བོད་པ་མང་པོ་ཅིག་འདི་འདྲ་ཆགས་བསྡད་འདུག་བ། དེང་སང་ཆ་ལ་བོད་པ་བརླག་འགྲོ་ཡ་ད་ཨ་ནི་ད་དེ་གནས་ཚུལ་མང་པོ་ཅིག་ཡོད་རེད་བ། འདི་སྒང་ལ་ངེད་ཀྱིས་ཁ་སང་བརྙན་ཐུང་ཅིག་བཟོས་ཡིན། ད་ལྟ་ང་ཚོ་དེ་ཤར་ལེཊ་ལ་ཡིན་པ་ཨེམ་ཆི་རྣམ་རྒྱལ་ལགས་ལབ་ཡ་ཅིག་ཡོད་རེད། ཁོ་རང་གིས་ང་ལ་འབྲེལ་བ་དེ་ཚོ་ཚང་མ་དེ་སྤྲད་སོང་། ཨེམ་ཆི་རྣམ་རྒྱལ་ལགས་ཀྱིས་ཡ་ཟུར་ལ་ནི་སེམས་ཁམས་འཁྲུག་བསྡད་རྒྱུ་དང་དེ་འདྲའི་གི་མི་དེ་འདྲའི་གི་འབྲེལ་བ་ཆགས་བྱས་རེད་བ། ཁོ་རང་གིས་བོད་སྨན་སྤྲད་ཡ་དང་སློབ་སྟོན་བྱེད་ཡ་དང་དེ་འདྲ་བྱེད་ཀྱི་ཡོད་གསུང་གི་འདུག་རེད་བ། ཨ་ནི་ཨེམ་ཆི་ལགས་ཀྱི་ཁ་པར་ཨང་གྲངས་དང་མིང་ཀར་དེ་དེ་བཞག་ན་འགྲིག་གི་རེད་ས། ངས་ད་རིང་དུས་ཚོད་འདི་བཏོན་བྱས་དེ་ཅིག་བཞག་ཡ་ཡིན། ཨ་ནི་ཁྱེད་རང་ཚོ་གཟུགས་པོ་བདེ་བོ་མེད་པ་སེམས་ཁམས་འཁྲུག་པ་དང་དེ་འདྲའི་གི་གཉིད་མ་ཁུག་པ་དང་དེ་འདྲའི་བྱེད་ན། བོད་སྨན་ཟ་བ་ཡིན་ན་རོ། བོད་སྨན་དེ་ཚོ་རླུང་གི་ན་ཚ་ལ་རོ། སེམས་འཁྲུག་བསྡད་རྒྱུ་དང་གཉིད་མ་ཁུག་པ་དང་དེ་འདྲ་ལ་བོད་སྨན་འདི་ཨ་ནི་མཆོག་ཏུ་གྱུར་བ་གི་ཕན་ཡོན་ཤུགས་ཆེན་པོ་ཡོད་རེད་ཞུ་ཡ་ཡིན་རོ། འོ་འདི་རེད། ཨ་ནི་ཨིལ་ཏེ་ཧྥ་རན་སི་ནང་ལོགས་ལ་རོ། དེང་སང་ཆ་ལ་སྒྲུབ་ཞུ་བྱས་པ་ཡིན་ན་རོ། སྔོན་མ་ཡིན་ན་ང་ཚོ་ད་དང་པོ་སླེབས་ཚར་ལ་ཡ་ནེ་བི་གོ་ཊུ་རིསི་ཁ་ཅིག་ཅིག་བཟོས་སྐོར་འདུག་འདི་ཡ་རི་ཅར་ཇི་བྱེད་ན་ཨ་ནི་བདུན་ཕྲག་གཅིག་གི་རི་ཅར་ཇི་ཟླ་བ་གཅིག་གི་རི་ཅར་ཇི་བྱས་རི་ཅར་ཇི་དེ་ཚོ་གོང་ཆེན་པོ་འགྲོ་གི་ཡོད། དེང་སང་ཆ་ལ་རོ། ནེ་བི་གོ་ཨི་ཛི་ལབ་ཞིག་འདུག་ཨི་ཛི་ལབ་ཡ་ཀར་འདི་ཉོས་པ་ཡིན་ན། ཁྱེད་རང་ཀར་ཉོ་དུས་སྒོར་མོ་2་བྱས་རོ། མཉམ་དུ་ལ་ནི་ཀར་འདི་ལ་རི་ཅར་ཇི་ཁྱོད་རང་གིས་ད་ལྔ་དྲུག་བདུན་བརྒྱད་10་ག་ཚོད་བྱེད་ན་འགྲིག་གོ། ད་སྒོར་མོ་2་དང་ན་བརྒྱད་བརྒྱད་རེད་ཤག་རོ། མེ་འཁོར་ནང་ལ་ཡར་མར་ཕྱིན་པ་ཡིན་ན་སྒོར་མོ་2་དང་ན་བརྒྱད་བྱས། ཨ་ནི་ཁྱོད་རང་བསྡད་ས་འདི་གི་ལུང་པ་འདི་གི་བཱས་ནང་ལོགས་ལ་ཕྱིན་པ་ཡིན་ན་སྤྱིར་བཏང་ཁ་ཐུག་ཊི་ཀེཊ་གཏོང་ན་2་དང་ན་བརྒྱད་རོ། ཨ་ནི་ཀར་འདི་ནང་ལོགས་ལ་པེ་ཤ་ཡོད་པ་ཡིན་ན་ཨ་ནི་རི་ཅར་ཇི་སྔོན་ལ་ཡོད་ན་ཀར་འདི་གི་སྒོར་མོ་2་2་མ་ཞིག་འགྲོ་གི་ཡོད་ས་མ་རེད། འོ་འདི་ནེ་བི་གོ་ཨི་ཛི་ལབ་ཀྱི་འདུག་ད་དེང་སང་འདི་འགག་ནས་ཁ་ཐུག་ཉོ་ཡ་འདུག་བསམ། འགག་གི་མེ་ཤིན་ནས་ཉོ་ཡ་ཡོད་རེད། འདི་ནང་བཞིན་ཕ་གིའི་རི་སེབ་ཤན་ལབ་ཀྱི་རེད་བ། ཊི་ཀེཊ་གཏོང་ས་འདི་ནས་ཉོ་ཡ་ཡོད་རེད། ནེ་བི་གོ་ཨི་ཛི། ཨ་ནི་ད་ཧྥ་རན་སི་ནང་ལོགས་ལ་བསྡད་བྱས་རེད་བ། ད་སི་ཨེམ་ཡུ་རག་ན་ནེ་བི་གོ་ཆག་ཡང་ལབ་ཡ་འདྲ་བོ་ད་ཀར་གི་ཨེར་ཨེས་ཨར་རག་ན་ནེ་བི་གོ་ཕི་རི་ལབ་ཡ་ད་འདི་འདྲ་ཡོད་རེད་བ། ཡིན་ནའི་གི་རྗེས་ལ་ད་སོ་སོ་ལས་ཀ་བྱས་ཡོང་འབབ་ཡོད་འདི་འདྲ་བྱས་པ་ཡིན་ན་རེད་བ། ད་བོད་པ་མང་པོ་ཅིག་གིས་སི་ཨེམ་ཡུ་ཆད་འགྲོ་གི་ཡོད་རེད། ཨེར་ཨེས་ཨར་ཆད་འགྲོ་གི་ཡོད་རེད། འདི་རྗེས་ལ་ཡ་ད་ནེ་བི་གོ་ཨི་ཛི་བེད་སྤྱོད་བཏང་མཁན་མང་པོ་ཞིག་མཐོང་སོང་རེད་བ། ཡིན་ནའི་གི་ཡ་དེང་སང་ཆ་ལ་རེད་བ་ནེ་བི་གོ་ལི་བེར་ཏེ་ལབ་ཅིག་འདུག་ནེ་བི་གོ་ལི་བེར་ཏེ་འདི་རེད་བ། ཁྱེད་རང་ལ་ནེ་བི་གོ་པར་སོ་ནལ་ལབ་ཡ་འདི་ཡོད་པ་ཡིན་ན། འདི་ཁ་ཐུག་འགག་ལ་ཕྱིན་བྱས་རེད་བ། ཁྱེད་རང་གི་ཀག་དང་སེ་ཇོ་ཕོ་ཊོ་ཀོ་པི་ཌོ་མི་སི་ལེ་ཤན་བྱས་བེང་གི་རིབ་སྤྲད་པ་ཡིན་ན་རེད་བ། ང་འདི་ནེ་བི་གོ་ལི་བེར་ཏེ་བཟོས་ཀྱི་ལབ་འདུག་རེད་བ། ཁ་ཐུག་བཟོས་ཀྱི་འདུག་ཁོང་ཚོ་གིས། ནེ་བི་གོ་ལི་བེར་ཏེ་བཟོས་པ་ཡིན་ན་རེད་བ། ཨ་ནི་ཨིལ་ཏེ་ཧྥ་རན་སི་མོ་བི་ལི་ཊི་ནང་ལོགས་ལ་ཨ་ནི་ཁྱེད་རང་ཨེ་ཀའུན་ཊི་བཟོས་རེད་བ། ཨ་ནི་ནེ་བི་གོ་ལི་བེར་ཏེ་འདི་རེད་བ། ཨ་འདིར་ཤག་ང་ཚོ་ཨ་ད་ནེ་བི་གོ་ཨི་ཛི་ལ་ཡ་2་དང་ན་8་ཅར་ཇི་བྱེད་ཀྱི་ཡོད་རེད་བ། ཨ་ནི་ནེ་བི་གོ་ལི་བེར་ཏེ་འདི་ཁྱེད་རང་གི་རེད་བ། པེ་ཤ་བླུག་དགོས་ཡ་ཡོད་མ་རེད། ད་ཁྱོད་ཀྱི་ཕ་གིའི་བེང་རིབ་སྤྲད་ཚར་རེད་བ། 2་དང་ཨ་ན་8་ཀྱི་ཚབ་ལ་རེད་བ། ཨ་ནི་ཁྱོད་རང་སྒོར་མོ་1་དང་པེ་ཤ་99་འགྲོ་གི་འདུག་ཁྱོད་རང་གཅིག་འདར་གི་རེད་བ། འགག་གཅིག་ལ། ཁྱོད་འགག་ནང་ལོགས་ལ་ཊེན་མེ་ཊོ་ག་ཚོད་ཅན་བྱས་པ་ཡིན་ནའི་གི་རེད་བ། བཱས་སྐད་ཅན་བྱས་ནའི་རེད། ཆུ་ཚོད་2་ཀྱི་ཝེ་ལི་ཌི་ཊི་རེད། འོ་འདི་ལ་ཁྱོད་རང་ག་པར་སླེབས་དགོས་ཡོད་ནའི་ཨབ་ཌའུན་ག་པར་འགྲོ་དགོས་ཡོད་ནའི་སྒོར་མོ་1་དང་99་ལ་ཁྱོད་རང་འགྲིག་འགྲོ་གི་རེད་ད། 2་དང་ཨ་ན་8་ས་ཆ་ལ་1་དང་99་བྱས། བཱས་ནང་ལ་ནམ་རྒྱུན་ང་ཚོ་ད་ནེ་བི་གོ་ཨི་ཛི་སྤྱིར་བཏང་ཁ་ཐུག་ཊི་ཀེཊ་གཏོང་ན་2་དང་ཨ་ན་8་རེད་བ། ནེ་བི་གོ་ཨི་ཛི་ལ་སྒོར་མོ་2་འགྲོ་གི་ཡོད་རེད། ཁྱེད་རང་ནེ་བི་གོ་ལི་བེར་ཏེ་ཡོད་ན་སྒོར་མོ་1་དང་པེ་60། འོ་འདི་གས་གཅིག་འདར་གི་རེད་བ། ཆུ་ཚོད་2་ཝེ་ལི་ཌི་ཊི་ཡོད་རེད། ཁྱོད་རང་ནང་ནས་མར་ཚོང་ཁང་གཅིག་ལ་ཕྱིན་པ་བྱས་ཉོ་ཆ་བརྒྱབ་ཡར་ལོག་ན་རེད་བ། ཆུ་ཚོད་2་ནང་སླེབས་ཐུབ་ན་སྒོར་མོ་1་དང་པེ་60་གི་དོན་དག་འགྲུབ་གི་རེད་ད། ཨ་ནི་འདི་ཁྱེད་རང་གི་པེ་ཤ་འདི་ག་ཚོད་འགྲོ་མ་འགྲོ་ལབ་ཡ་ཅིག་ཡོད་རེད་བ། འདི་ཨི་ལི་ཏེ་ཧྥ་རན་སི་མོ་བི་ལི་ཊི་ནང་ལོགས་ལ་ཁྱེད་རང་ཨེ་ཀའུན་ཊི་བཟོས་ནི་རེད་བ། ཨ་ནི་ནེ་བི་གོ་ལི་བར་ཏེ་ཁ་ཅིག་འདི་གི་ཨེ་ཀའུན་ཊི་བཟོས་ན་འདི་ནང་ལོགས་ལ་ཚང་མ་ཊི་ཀེ་ཊི་དར་ཀྱོག་གི་རེད་བ། པེ་ཤ་ག་བ་ག་བ་འགྲོ་ཡོད་མེད་ཚང་མ་ལྟ་ཡ་ཡོད་རེད། ཟླ་བ་ག་རེ་ཕྱིན་པ་ཡིན་ནའི་གི་རེད་བ། ཟླ་བ་རྟག་པ་གི་ད་ད་རེས་ད་སྤྱི་ཟླ་བདུན་པ་རེད་བ། བདུན་པའི་གི་རྩིས་ཁྲ་བརྗོད་རེད་བ། བརྒྱད་པའི་གི་15་ལ་རེད་བ། ཁྱོད་རང་ཨེ་ཀའུན་ཊི་ནས་པེ་ཤ་འཐེན་གི་རེད། པེ་ཤ་མ་འཐེན་སྔོན་ལ་ཁྱོད་རང་ལ་མེལ་སླེབས་རེད་བ། ཁྱོད་རང་ཨེ་ཀའུན་ཊི་ནས་པེ་ཤ་དེ་འདྲ་དེ་འདྲ་འཐེན་གི་རེད། དེ་འདྲ་དེ་འདྲ་ད་འགྲོ་སྐྱོད་བརྗོད་རེད་བ། འདི་ཚང་མ་ཁྱོད་རང་ནེ་བི་གོ་གི་ཨེ་པི་ལི་ཀེ་ཤན་ནང་ལོགས་ལ་རེད་བ། ཨེ་པི་ལི་ཀེ་ཤན་ལ་དེ་ག་རེ་ཟ་ཨེ་ཀའུན་ཊི་བཟོས་རེད་བ། སོ་ལི་ད་ག་རེ་ཟ་ཨི་ལི་ཌི་ཧྥ་རན་སི་མོ་བི་ལི་ཊི་འདི་ནང་ལོགས་ལ་ཡ་ལྟ་ཡ་ཐུབ། ཡིན་ནའི་འདི་ཚོ་བཟོ་ཡ་ལ་ཡིན་གཅིག་མིན་གཅིག་ཡང་ཀག་ཏ་བི་ལོ་གི་རིབ་དགོས་རེད་ད། ལི་བྷི་རེ་ཨ་ཁ་ཅིག་དགོས་ཡོད་མ་རེད། ལི་བྷི་རེ་ཨ་གི་ཡོང་མ་རེད། འོ་འདི་གཅིག་བྱས། ཨ་ནི་དང་པོ་སླེབས་ཚར་ལ་རེད་བ། མི་མང་པོ་ཅིག་གིས་ད་ངེད་ཀྱི་ནམ་ཞག་རྒྱུན་དུ་ལབ་བསྡད་ཡོད་རེད་བ། ལ་པོ་སི་ཕྱིན་བྱས། ཁྱེད་རང་ཚོ་བེང་གི་ཀར་ཌི་ད་ལི་བྷི་རེ་ཨ་ལབ་ཡ་འདི་བཟོ་དགོས་རེད། འདི་བཟོས་པ་ཡིན་ན་མ་འོངས་པ་ཀར་པེ་ཤ་འཛུལ་དུས་ཨ་ནི་ཏག་ཏག་རིབ་སྤྲད་བྱས་ཀར་པེ་ཤ་འཛུལ་ཡ་ཡོད་པ་ད་འདི་འདྲས་ཡོང་གི་རེད་ལབ་རེད་བ། ད་ཁ་ཤས་ཅིག་གིས་ཨ་ནི་ག་ལབ་དགོས་རེད། བཟོས། ཨ་ནི་ཀར་ཌི་འདི་བཟོས་ཚར་ན་ཀར་ཌི་ཉར་ཏེ། ཨ་ནི་ཉར་བསྡད་དུས་ཀ་ནི་ཀར་ཌི་འདི་ཟླ་བ་གསུམ་བེད་སྤྱོད་ཅིག་མ་བཏང་ན་ཡང་ཀར་ཌི་འདི་ཤི་འགྲོ་གི་འདུག་ད་ཁྱོད་རང་ལ་ལ་པོ་སི་གི་ཨེ་པི་ལི་ཀེ་ཤན་ཡོད་རེད་ད་རེད་བ། ཀར་ཌི་གི་ལག་པ་ལ་ད་ཡོད་རེད། ཡིན་ནའི་ཟླ་བ་གསུམ་ནང་ལོགས་ལ་ཅིག་བརྡར་མེད་ན་ཀར་ཌི་འདི་གི་ཝེ་ལི་ཌི་ཊི་རྫོགས་འགྲོ་གི་འདུག་དེ་ཡིན་དུས་ཡིན་ནའི་ཀར་ཌི་བེང་ལ་གསར་པ་དགོས་ལབ་ན་བེང་གིས་སྤྲད་ཀྱི་རེད་ད། དེ་ཡིན་དུས་ཀར་ཌི་ཡོད་པ་ཡིན་ན་རེད་བ། ད་ཁྱེད་རང་ཚོ་ཟླ་བ་18་དགུ་དགུ་ཆགས་ན་ཀར་ཌི་བེད་སྤྱོད་ཡོད་མ་རེད་བ། པེ་ཤ་འཛུལ་མཁན་ཡོད་མ་རེད་བ། ཀར་ཌི་དཀྱིལ་མ་དཀྱིལ་མ་ལ་བརྡར་བསྡད་ན་ཡག་པོ་ཡོད་ཟེར་འདུག་ད་བེ་ལེན་སི་ཆེག་འདྲ་བོ་བྱེད་ཡ་འདྲ་བོ་དང་རིབ་སྟོན་ཡ་འདྲ་བོ་དང་འདྲ་མ་འདྲ་ཡོད་རེད་བ། མེ་ཤིན་ནས། འོ་འདི་འདྲ་བོ་ཡིན། ད་གནས་ཚུལ་མང་པོ་ཤོད་འདུག་རེད་བ། སྒྲུབ་ལམ་གྱི་ཐོག་ལ་ནི་ད་འདི་བི་ཌི་ཡོ་འདི་བརྙན་ཐུང་འདི་ག་ལབ་དགོས་རེད། སྐར་མ་16་འདྲ་བོ་ཆགས་འགྲོ་གི་འདུག་ཨ་ནི་ཕན་ཐོགས་ཡོང་ཡ་རེ་བ་ཡོད། ཨ་ནི་བརྙན་ཐུང་ད་ག་ལབ་དགོས་རེད། ལྟ་མཁན་དང་ཨ་ནི་མཆན་འབྲི་མཁན་ལབ་ཀྱི་རེད་བ། ཨ་ནི་སབ་སི་ཀ་རའིབ་བྱེད་མཁན་དང་ད་ག་རེ་ཡིན་ནའི་གི་རེད་བ། ཅི་ཞིག་འཕར་བ་དང་མང་ལ་དེ་འདྲའི་འགྲོ་ན་ཨ་ནི་ཡང་ཅི་ཞིག་སེམས་ཤུགས་འཕར་གི་འདུག་བརྙན་ཐུང་བཟོ་ཡ་གི། འོ་འདི་འདྲ་རེད་ཤག་ཨ་ནི་ཚང་མ་ལོག་གིས་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་ད་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཡིན་སྐད་ཆ་དེ་ཚོ་ཏིས་ཅིག་ཕན་ཐོགས་ཡོང་ཡ་གི་རེ་བ་ཡོད་རོ། ཨ་ནི་སྐད་ཆ་མང་པོ་འདྲ་བོ་ཆགས་སོང་། ཨ་ནི་ཕྱི་གུ་གི་ཆ་ཤག་ཨ་ནི་ལགས་སོ། ད་ད་རིང།